དེ་དག་ཉིད་སུ་ཡང་དེ་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། ད་དེ་རྒྱུད་བླ་མ་ནང་ལ་ཡོད་རེད། ཤེར་ཕྱིན་ནང་ལ་ཡོད་རེད་པ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ན་ནང་དོན་ཐོག་ལ་རྒྱག་ཡོང་དུས། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོར། དག་དང་མ་དག་གི་ཀུན་རྟོག་ཕྲ་རགས་ཐམས་ཅད་དེ་ཨེ་ཡོད་ན་ཡོད། དེ་ཡོད་རེད། ང་ཚོ་ཚང་མ་ཧ་གོ་རོགས། འོ་ན་སུ་ལ་ཡོད་ཟེར་ན་སུའི་སྟེང་དུ་ཡོད་ན། སེམས་ཀྱི་གཤིས་དེའི་སྟེང་དུ་ཡོད་པ་རེད། ནམ་མཁའ་རང་བཞིན་གྱིས་དག་པ། ནམ་མཁའ་ལ་སྐྱོན་གྱིས་ཡེ་ནས་དག་པ། སྐྱོན་གྱིས་ནམ་ཡང་གོས་མ་མྱོང་ཀྱང་ནམ་མཁའི་དབྱིངས་སུ་གཙང་མ་བཙོག་པ་ལ་སོགས་པ་གང་ཡང་གནས་ཆོག་པ། གནས་ཀྱང་། སྐྱོན་ཡོན་དེ་དག་གི་མཚན་ཉིད་དེ་ཚོ་གིས་ནམ་མཁའ་ལ་མ་གོས། སྔར་ཡང་མ་གོས་ལ་ད་ལྟ་ཡང་མ་གོས། མ་འོངས་པ་ལ་གོས་པར་མི་འགྱུར། ད་དེ་དཔེ་བྱས། དོན་དེ་དཔེ་ནམ་མཁའ་དང་འདྲ་བ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དེ་བྱས། སེམས་ཀྱི་གཤིས་རྒྱུད་ཟེར་བའི་སྐབས་སུ་ལ་སེམས་བཅོས་ལྷད་མེད་པ། དག་དང་མ་དག་གི་ཁྱད་པར་མ་སོང་བ། ཡིན་ལུགས་ཀྱི་དངོས་པོའམ་ཡིན་ལུགས་ཀྱི་གཤིས་སེམས་ཀྱི་རང་བཞིན་གང་ཡོད་པ་དེ་དཔེ་ནམ་མཁའ་ལྟ་བུ། གློ་བུར་གྱི་རྩ་ལས་བྱུང་བའི་ཀུན་རྟོག་སྣ་ཚོགས་པ། རྐྱེན་སྣང་སྣ་ཚོགས་པ་དེ་ཚོ་བྲལ་ཏེ་དེའི་སྟེང་དུ་ཡོད་ཨེ་ཆོག་ཡོད་ཆོག་ག་རེ་ཟེར་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་རེད། ཁྱད་པར་མི་འདུག་པ། ཡིན་ན་ཡང་དེ་དག་གི་ངོ་བོའམ་ཚུལ་ལམ་རང་བཞིན་ལ་རྣམ་པར་དཔྱད་པས། རྣམ་པར་གཞིགས་པས། ངོ་བོ་རང་བཞིན་མེད་པར་ཤེས་པ། ཁོས་སུ་རང་བཞིན་མེད་པ། སྐྱོན་དང་ཡོན་ཏན་གྱི་ཚུལ་དེ་ཚོ་བྲལ་ང་རང་བཞིན་མེད་པར་ཤེས་པས། ཡེ་ནས་སེམས་ཀྱི་གཤིས་སུ་གོས་མ་མྱོང་བ། དེའི་ཕྱིར་ན་སྐྱོན་བསལ་བ་མི་འདུག་ད་བསལ་བྱ་ཅི་ཡང་མེད་ཟེར་དེ་རེད་བ། སྐྱོན་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཡིན་དུས་སྐྱོན་བསལ་མི་དགོས་པ་རེད། རྟོག་པ་ཁོ་རང་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་ན་རྟོག་པ་ཁོ་རང་ཆོས་ཉིད་ཀྱི་རྩ་རེད། ཆོས་ཉིད་ཁོ་གི་རོལ་པ་རེད། དཔེར་ན་རླབས་དེ་རྒྱ་མཚོའི་གི་རང་བཞིན་རེད། དང་པོ་ནས། རྐྱེན་ལ་བརྟེན་ནས་ཆོས་ཉིད་རྒྱ་མཚོ་ཉིད་རླབས་ཀྱི་རྣམ་པར་སྣང་བ་རེད་མ་གཏོགས། རྐྱེན་རླུང་དང་བྲལ་ན་དང་པོའི་ཆོས་ཉིད་དེ་ཕར་སླེབས་པ་རེད། སླེབས་ཡོང་དུས་རྦ་རླབས་དང་རྒྱ་མཚོ་ཟེར་ནས་གཉིས་མི་འདུག་བ། རྦ་རླབས་ཁོ་རང་རྒྱ་མཚོ་གི་བདག་ཉིད་ཆགས་སོང་བ། འོ་ན་རྦ་རླབས་ཀྱི་རྣམ་པར་སྣང་བ་དེ་གློ་བུར་བ་རེད། རེད་བ། གློ་བུར་བ་ཡིན་ཏེ་རྐྱེན་གློ་བུར་དེ་རླུང་གི་རྐྱེན་གྱིས་རྦ་རླབས་ཀྱི་རྣམ་པར་སྣང་བ་རེད། དེ་བཅོས་མ་རེད། ཡིན་ལུགས་མ་རེད། འོ་ན་ཡིན་ལུགས་དེ་ག་རེ། རླབས་དང་བྲལ་བའི་རྦ་རླབས་དེ་རེད། འོ་ན་རླབས་དང་བྲལ་བ་ཞེས་པའི་གི་ཐ་སྙད་བར་དང་བྲལ་བའི་སྒྲ་དེ་ག་རེ་ཟེར་ན། རླབས་ཁོ་རང་རྒྱ་མཚོའི་གི་རྣམ་པར་སོང་བ། རྒྱ་མཚོའི་གི་ངོ་བོར་སོང་བ། རྒྱ་མཚོའི་གི་ཚུལ་ལ་སོང་བ། རྒྱ་མཚོ་དང་རླབས་ཐ་དད་མེད་པར་སོང་བའི་གི་གནས་སྐབས་ལ། དེ་ནི་རླབས་དང་བྲལ་བ་ཟེར་ཐ་སྙད་བཏགས་ཀྱི་ཡོད་རེད་མ་གཏོགས། དང་པོ་རླབས་ཡོད། ཨ་ནི་རླབས་བརླག་སོང་བ་མ་ཡིན་པ། རླབས་རྒྱ་མཚོའི་ངོ་བོར་གྱུར་པའམ་དང་པོའི་ཆོས་ཉིད་ལ་སླེབས་པ་རེད་པ། དེ་ལྟར་དུ་རྣམ་རྟོག་ཀུན་རྟོག་ག་རེ་ཤར་བ་ཡིན་ན་ཡང་། ཤར་ཙམ་ཉིད་ནས་དེ་ཡི་ངོ་བོ་ལས་མ་འདས་པ། སུའི་ངོ་བོ་ལས། ཆོས་ཉིད་ཀྱི་ངོ་བོ་ལས་མ་འདས་པ། སེམས་ཀྱི་གཤིས་ཀྱི་གཞུང་ལུགས་ལས་མ་འདས་པ། རེད་དོ། དེ་བཤད་ཡོང་དུས་ད། སེམས་ཀྱི་ཆོས་ཉིད་སྟེང་དུ་ཕར་གྲོལ་བ་ཡིན་དུས་དང་པོའི་ཆོས་ཉིད་སྟེང་དུ་ཕེབས་པ་ཡིན་ཟེར་དུས་མགུར་མའི་ནང་ལ་གསུངས་པ་དེ་རེད་ད། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་པ། དེ་ཟབ་ས་ཅིག་ལ་རྒྱག་དགོས་རེད་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ན་ཐ་སྙད་མཁན་པོ་གིས་ད་ལབ་ཀྱི་རེད་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ག་རེ་ཟེར་གྱི་རེད་ན། རྣམ་རྟོག་བསལ་བ་མ་རེད། ག་རེ་ཟེར་ན་རྣམ་རྟོག་ཁོ་རང་བདེན་པར་གྲུབ་པ་མ་རེད་ཟེར། ད་དེ་ཙམ་ཞིག་རེད་བ། ད་འདི་མ་ཡིན་པ། ང་ཚོ་རྣམ་རྟོག་ལ་སྐྱོན་དུ་མ་ལྟ་བ་ཅིག་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་རེད། རྐྱེན་བཟང་ངན་ག་རེ་ཤར་བ་ཡིན་ན་རེད། རྣམ་རྟོག་བཟང་ངན་ག་རེ་ཤར་བ་ཡིན་ན་ཡང་དེ་ལ་སྐྱོན་དུ་མ་ལྟ་བ། ལམ་གྱི་སྐབས་སུ་ང་ཚོ་སྐྱོན་ལྟ་གི་ཡོད་རེད་བ། རྣམ་རྟོག་ཟེར་ཡ་དེ་སྐྱོན་རེད། རྣམ་རྟོག་དེ་ལམ་ལ་འགྲིག་གི་ཡོད་རེད། ཉམས་ལེན་ལ་འགྲིག་གི་ཡོད་རེད། རྣམ་རྟོག་ལ་བྲལ་དགོས་ཀྱི་རེད། རྣམ་རྟོག་དེ་ཞི་དགོས་ཀྱི་རེད། རྣམ་རྟོག་དེ་སྤང་དགོས་ཀྱི་རེད་ཟེར་དུས་རྣམ་རྟོག་ལ་སྐྱོན་དུ་བལྟས་ནས་རྣམ་རྟོག་ལ་སྟངས་འཛིན་བྱེད་སྟངས་ཅིག་ཡོང་གི་ཡོད་རེད། དེ་ཡང་དགོས་ཀྱི་ཡོད་རེད། ལས་དང་པོ་པ་ལ། དེ་མེད་ན་དང་པོ་ནས་རྣམ་རྟོག་ཡོན་ཏན་རེད། སྤང་དགོས་ཡ་ཡོད་མ་རེད། སྐྱོན་མ་རེད་ཟེར་ན་རྣམ་རྟོག་སྤང་འདོད་ཀྱི་བློ་སྐྱེ་གི་མ་རེད་བ། ཡིན་ན་ཡང་ཐབས་ལ་མཁས་ཡོང་དུས་ལམ་གྱི་རིམ་པ་ཏྲི་ཤུལ་ལ་མཁས་ཡོང་ན། དང་པོ་རྣམ་རྟོག་ལ་སྐྱོན་ཡིན་པར་མཐོང་བཅུག་དེ་ནས་རྣམ་རྟོག་རང་བཞིན་མེད་པར་མཐོང་ཡོང་། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རང་ངོ་སྤྲོད་ཡོང་དུས། ད་ནི་རྩ་ལ་ཁོ་རང་ཡང་ཆོས་ཉིད་ཀྱི་ཐ་དད་མེད་པའི་གི་རྣམ་གཞག་དེ་བཤད་ཡོང་དུས། འོ་ད་རྣམ་རྟོག་དེ་དགོས་ཀྱི་འདུག་ག་ཚོད་ཀྱི་རྣམ་རྟོག་མང་བ་དང་ག་ཚོད་ཀྱི་རྣམ་རྟོག་གི་རྩལ་ཆེ་བ་ཡིན་ན་ཆོས་ཉིད་ཀྱི་སྟོབས་དང་ནུས་པ་ཆེ་རུ་ཆེ་རུ་འགྲོ་བ། རྫོགས་ཆེན་སྐབས་སུ་ལ་དེ་ལ་ཆོས་ཉིད་ཀྱི་ཡོ་ལང་ཟེར། ཡོ་ལང་ཟེར་དེ་དེ་རེད་བ། ཡོ་ལང་ཟེར་ཡོང་དུས་ག་རེ། གྲོགས། རྣམ་རྟོག་དེ་ཆོས་ཉིད་ཀྱི་གྲོགས། རྣམ་རྟོག་དེ་ཆོས་ཉིད་ཀྱི་གྲོགས་ཡོང་ཡ་ལ་རྣམ་རྟོག་ལ་སྟངས་འཛིན་བྱེད་སྟངས་ཤེས་ན་རྣམ་རྟོག་དེ་ཆོས་ཉིད་ཀྱི་གྲོགས་ཆགས་ཀྱི་རེད་མ་གཏོགས། རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་ཏེ་ཡོན་ཏན་ཅན་དུ་བལྟས་ན་རྣམ་རྟོག་ཆོས་ཉིད་ཀྱི་གྲོགས་ཆགས་ཀྱི་མ་རེད། མི་འདུག་བ། དེ་ཡིན་དུས་རྣམ་རྟོག་དེ་ཡོན་ཏན་ཡིན། རྣམ་རྟོག་དེ་ཡོན་ཏན་ཡིན། རྣམ་རྟོག་དེ་དགོས་ཀྱི་འདུག་རྣལ་འབྱོར་པ་ལ། འོ་ན་ཡང་དགོས་སྟངས་དང་ཡོད་དགོས་སྟངས་དང་དེ་སྟངས་འཛིན་བྱེད་སྟངས་དེ་ཤེས་དགོས་འདུག་དེ་ཤེས་ཡ་ལ། དང་པོ་ཆོས་ཉིད་ངོ་ཤེས་དགོས་ཀྱི་འདུག་ཆོས་ཉིད་ངོ་ཤེས་ན་ཆོས་ཉིད་ལས་ཤར་བའི་གི་རྩལ་གྱི་ཀུན་རྟོག་ཐམས་ཅད་དེ་ཆོས་ཉིད་ལས་ཐ་མ་དད་པ་ཤེས། དེ་ལ་སྟངས་འཛིན་བྱེད་ཤེས་ན། དེ་རང་ཆོས་ཉིད་ཀྱི་ནུས་པ་ཡིན་པ་ཤེས་ཡོང་དུས་ཇི་ཙམ་རྣམ་རྟོག་ལ་གནད་དུ་བསྣུན་པས་ཆོས་ཉིད་ཀྱི་ནུས་པ་ཡོ་ལངས་སུ་འགྲོ་ཐུབ་ཡ། དེ་སྒོམ་གྱི་རིམ་པ་ལ་ཚུར་སྒྲིག་ཤེས་དགོས་ཡོད་རེད། མི་འདུག་བ། སྒོམ་གྱི་རིམ་པ་ལ་སྒྲིག་ཤེས། འོ་འདུག་ཟེར་ཡ། དེ་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བའང་ཅུང་ཟད། ད་ཡོན་ཏན་ཚུར་བཞག་དགོས་མི་འདུག་བ། རང་ལ་ཡོད་པའི་རང་བཞིན་དེ་ངོ་ཤེས་ན་ད་ག་རང་རེད། གྲོལ་བ་དེ་རང་རེད། སངས་རྒྱས་སེམས་ནི་རྙེད་ཟེར་ཡ་དེ་དེ་རེད། སངས་རྒྱས་སེམས་ནི་རྙེད། འོ་ད་དེ་གཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ད་ལྟ་ཟེར་བའི་སྐབས་སུ་ལ་མིག་གིས་གཟུགས་ལ་ལྟ་བ་ལྟ་བུ་མ་ཡིན་པ། ཡང་དག་ཉིད་ལ་ཡང་དག་ལྟ་ཟེར་བའི་ཚིག་དེ་མན་ངག་གི་ལུགས་ལ་མཉམ་པར་ཞོག་གསུངས། དེ་ཡི་སྟེང་དུ་ལྷོད་ཀྱིས་ཞོག་དེ་ཡི་སྟེང་དུ་ད་ལྟ་རྗེ་བཙུན་མི་ལ་རས་པས་ཀྱིས་ཅེར་གྱིས་ལྟ་བ། ཀྱོག་གིས་བཞག་པ། ལྷོད་ཀྱིས་གློད་པ། ལིང་གིས་བོར་བ་ཟེར་མང་པོ་འདུག་བ། འོ་དེ་འདྲ་ཀྱོག་གིས་བཞག་པ། བཟོ་བཅོས་མེད་པ། རེ་དོགས་ཀྱི་བློ་མེད་པ། ཡང་དག་པ་ཉིད་ལ་ཞེས་པའི་ཚིག་དང་པོ་དེ་ཡང་དག་ཉིད་ལ་ཞེས་པ་དེ་གཞི་ཡི་ཡོན་ཏན་བཤད་པ་རེད། ཡང་དག་ལྟ་ཟེར་བའི་སྐབས་སུ་ལམ་གྱི་ཡོན་ཏན་བཤད་པ་རེད། ཡང་དག་མཐོང་ན་རྣམ་པར་གྲོལ་བ་ཟེར་ཏེ་འབྲས་བུའི་ཡོན་ཏན་བཤད་སོང་བ། དེ་འདྲ་ཡིན་དུས། ཡང་དག་ཉིད་ལ་ཟེར་བའི་སྐབས་སུ་ནི་གཞི་ཡི་ཕྱག་རྒྱ་ཆེན་པོར་བཤད། ཡང་དག་ལྟ་ཟེར་དུས་ལམ་གྱི་ཕྱག་རྒྱ་ཆེན་པོར་བཤད། ཡང་དག་མཐོང་ན་ཞེས་པའི་ཚིག་དེ་དུས་ཀྱི་ཁྱད་པར་བཤད་སོང་བ། བལྟས་པ་ཙམ་ཞིག་གྲོལ་ཐུབ་མི་འདུག་བ། ལྟ་ཚད་ཚང་མ་གྲོལ་ཐུབ་མ་རེད། བལྟས་ནས་མཐོང་དགོས་འདུག་བ། ག་རེ་མཐོང་དགོས་པ་ཟེར་ན། མཐོང་ཟེར་ཚིག་འདི་ག་རེ་མཐོང་བ་རེད། མིག་གིས་གཟུགས་མཐོང་བ་ཟེར་བ་ནི་མངོན་དུ་གྱུར་པ། གཞི་ཡི་ཡོན་ཏན་དེ་མངོན་དུ་བྱེད་དགོས། གཞི་ཡི་ཡོན་ཏན་མངོན་དུ་བྱས་ན་དེའི་སྐབས་སུ་ཕྱག་རྒྱ་ཆེན་པོ་མིང་ག་རེ་བཏགས་པ། གཞི་འབྲས་དབྱེར་མེད་ཟེར་དེ་དུས་ལ་ཡོད་རེད། གཞི་ཡི་ཕྱག་རྒྱ་ཆེན་པོ་དེ་མངོན་དུ་གྱུར་ན་དེ་ནི་འབྲས་བུ་ཡང་དེ་ཡིན་པ་དེ་ལ་གཞི་འབྲས་དབྱེར་མེད་ཕྱག་རྒྱ་ཆེན་པོ། དེ་དུས་གཞི་ལམ་འབྲས་གསུམ་པ་རྒྱག་སོང་ང་། ཡང་དག་མཐོང་ན་སྣང་བའི་སྣང་བས་དཔྱད་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་བླ་མེད་ཆོས་ཀྱིས་སྟོང་མ་ཡིན། ཞེས་གསུངས་པས་སེམས་ཀྱི་རང་བཞིན་འོད་གསལ་འདི་ལ་གསལ་བར་བྱ་བའི་དྲི་མ་ཅི་ཡང་མེད། ད་གོང་དུ་བཤད་ཟིན་པ་ཡིན། གཟོད་མ་ནས་རང་བཞིན་ནི་དྲི་མ་མེད་པའི་ཕྱིར། ཡོན་ཏན་སྔར་མེད་པ་གསར་དུ་བཅོས་ཤིང་བཞག་པར་བྱ་བ་ཅུང་ཟད་ཀྱང་མེད་དེ། གདོད་མ་ནས་ཡོན་ཏན་རང་བཞིན་གྱི་ངོ་བོ་ཡིན་པས་དེ་དག་གི་རྒྱུ་མཚན་ཡང་། ཟེར། ད་དེ་དག་གི་རྒྱུ་མཚན་དེ་ཚིག་འོག་མ་དེ་བཤད་ཡོང་། རྣམ་དབྱེར་དཔྱད་པའི་མཚན་ཉིད་ཅན་ཟེར་བ། འོ་དེ་འདྲ་བཤད་གནང་གི་འདུག་ཨ། འདི་འཇམ་མགོན་གྱིས། རྣམ་དབྱེར་དཔྱད་པའི་མཚན་ཉིད་ཅན་ཟེར་དུས་རྣམ་པར་དབྱེ་ཟེར་བའི་སྐབས་ལ་སོ་སོ་ཕྱེ་རྒྱུ་ཡོད་པ། དེ་ག་རེ་ཟེར་ན་གློ་བུར་གྱི་དྲི་མ་རེད། རྣམ་པར་དབྱེ་རུང་བ་དེ་གློ་བུར་གྱི་དྲི་མ། ག་རེ་ཟེར་ན། ཕྱག་རྒྱ་ཆེན་པོའི་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྣམ་པར་དབྱེ་རུང་བ་མ་རེད་བ། རྣམ་པར་དབྱེ་རུང་བ་ཟེར་བའི་སྐབས་སུ་ལ་གཉེན་པོ་བསྟེན། ཐབས་བསྟེན། ལམ་ལ་བརྟེན་ནས་རྣམ་པར་དབྱེ་རུང་བ་རེད། ཡོན་ཏན་དེ་ཆོས་ཉིད་ཀྱི་ཡོན་ཏན་དེ་ལ་ཐབས་དང་དེ་ཚོ་ལ་བརྟེན་ནས་སོ་སོ་ཕྱེ་ཡ་མེད་པ་རེད། འོ་དེ་འདྲ་ཡིན་དུས་འདི་གསུངས་འདུག་ཨ། གསལ་པོ་གསུངས་འདུག་ཨ། འགྲེལ་པ་ནང་། འོ། སྙིང་པོ་ལས་ཟེར་བའི་སྙིང་པོ་དེ་འོད་གསལ་ཕྱག་རྒྱ་ཆེན་པོ་བྱས། དེ་ལས་ལོགས་སུ་རྣམ་པར་དབྱེ་རུང་བ་ཟེར་བའི་སྐབས་སུ་ལ་མཚན་ཉིད་སོ་སོ་ཅིག་ཕྱེ་ཡ་འདུག་བ། དེ་ལམ་གྱི་སྐབས་སུ་བཤད་ཡོད་རེད། རེད་བ། སྐྱོན་དང་ཡོན་ཏན་སོ་སོ་མཐོང་ཡ་འདུག་བ། དབྱེ་དགོས་ཀྱི་རེད། མཐོང་དགོས་ཀྱི་རེད། དེ་ལ་ཡིན་དུས་རྣམ་པར་དབྱེ་རུང་བ་མཚན་ཉིད་ཅན། དེ་སུ་རེད་ཟེར་ན་བཅོས་མ་ཟེར། བཅོས་མ་ཟེར་དེ་བློ་ཡི་རྣམ་རྟོག་གིས་བཅོས་བཞག་པ། རྣམ་རྟོག་གིས་བཟོས་བཞག་པ། དཔེར་ན་བཟང་པོ་ངན་པ་རེ་བ་དོགས་པ་འཁོར་བ་མྱང་འདས་སྤང་བྱ་བླང་བྱ་དེ་ཚོ་ཚང་མ་དེ་བཅོས་མ་རེད། བཅོས་མ་ཡིན་ཏེ་རྣམ་རྟོག་གིས་བཟོས་བཞག་པ་རེད། དེ་ལ་ཡིན་དུས་བཅོས་མ་གློ་བུར་གྱི་དྲི་མ་དག་གིས་ཁམས་སྟོང་ལ། དེ་ཚོ་གོས་ཡོད་མ་རེད་ཟེར། ཁམས་སྟོང་ཟེར་བའི་སྐབས་སུ་ལ་གློ་བུར་གྱི་དྲི་མས་སེམས་ཀྱི་གཤིས་ལ་གོས་ཡོད་མ་རེད། གློ་བུར་གྱི་དྲི་མས་སེམས་ཀྱི་གཤིས་ལ་ཡེ་གདོད་མ་ནས་གོས་ཡོད་མ་རེད། དེ་ལ་བར་དུ་གཅོད་ཡོད་མ་རེད། འོ་ན་འདུག་བ། ག་རེ་ཟེར་ན་གློ་བུར་བའི་ཚུལ་དུ་ཡོད་རེད། བྲལ་རུང་གི་ཚུལ་དུ་ཡོད་རེད། བྲལ་རུང་གི་ཚུལ་དུ་ཡོད་ཀྱང་དེ་བྲལ་སྟངས་དེ་ལ་རྣམ་པ་མང་པོ་ཡོད་རེད། གཉེན་པོ་ལ་བརྟེན་ནས་སྤང་བྱ་བཅོམ་པའི་ཚུལ་ཞིག་ཡོད་རེད། དེ་ཐབས་ཟབ་པོ་མ་རེད། ངོ་བོ་ངོ་ཤེས་པའི་རང་གྲོལ་དུ་སོང་བ་དེ་གནད་ཟབ་ཤོས་རེད། རེད་འདུག་བ། དེ་ཚིག་གཉིས་འདུག་བ། གཉེན་པོ་ལ་བརྟེན་ནས་སྤང་བྱ་བཅོམ་པ་དེ་ཐབས་ལ་མཁས་པ་མ་རེད། དེ་ཐབས་ལ་མཁས་པ་མ་རེད། མིན་ཏེ། སྤང་བླང་གཉིས་སོ་སོར་ཕྱེ་བ་རེད། སྙིང་པོའི་དོན་ལ། སྙིང་པོའི་མན་ངག་གི་ལུགས་ལ། སྙིང་པོའི་མན་ངག་གི་ལུགས་ལ། རང་གི་ངོ་བོ་ངོ་ཤེས་པས། སྤང་བྱ་གློ་བུར་གྱི་དྲི་མའི་ངོ་བོ་ངོ་ཤེས་པས་གཉེན་པོས་བཅོམ་མ་དགོས་པར་རང་གྲོལ་དུ་འགྲོ་བ། འོ་དེ་ཡིན་དུས་དྲི་མ་དག་གིས་སྟོང་ལ། རྣམ་པར་དབྱེར་མེད་པའི་མཚན་ཉིད་ཅན་མ་བཅོས་པའི་རང་བཞིན་དེ་བླ་ན་མེད་པའི་ཆོས། སངས་རྒྱས་ཀྱི་ཡོན་ཏན་ཐུན་མོང་ལ་སྟོབས་བཅུ་ལ་སོགས་པ་གིས་ཁམས་སྟོང་པ་མ་ཡིན་ཟེར་བའི་སྐབས་སུ་ལ་ལམ་གྱི་ཡོན་ཏན་ཐམས་ཅད་དེ་རང་ཆས་སུ་ཡོད་རེད། རང་ཆས་སུ་ཡོད། རང་ཆས་སུ་ཤར། རང་ཆས་སུ་ཤར། རང་ཆས་སུ་མངོན་དུ་གྱུར་པས་འབྲས་བུ་ཐོབ་པ། དཔེར་ན་མཁྲིས་ནད་ཀྱིས་དུང་སེར་པོར་སྣང་བའི་ཚེ་དུང་གི་སྟེང་དུ་སེར་པོ་ནི་སྟོང་ལ་དཀར་པོ་ནི་མི་སྟོང་པ་ལྟ་བུ། དེ་ཚོ་ད་གོ་བདེ་པོ་འདུག་བ། དེ་ནས་དྲི་མ་སངས་འདོད་དང་ཡོན་ཏན་སྦྱང་འདོད་གཉིས་ཀ་རེ་དོགས་ཀྱི་རྣམ་རྟོག་གིས་བསྒྲིབས་པ་ཡིན་པས་དེ་སྤངས་ནས་ཡང་དག་པའི་དེ་ཁོ་ན་ཉིད་ད་ལྟར་གྱི་ཐ་མལ་ཤེས་པ་སྣང་སྟོང་དབྱེར་མེད་བདེན་རྫུན་དུ་བྲལ་བ་འདི་ཉིད་ལ་བླང་དོར་གྱི་བཅོས་བསླད་མི་བྱ་བར་སོ་སོ་རང་གིས་རིག་པའི་ཤེས་རབ་ཀྱིས་དེ་ཁོ་ན་ལྟར་བརྟག་ཅིང་བསྒོམ་པར་བྱའོ། ཐ་མལ་གྱི་ཤེས་པ་ཟེར་ཡ་ཚིག་དེ་མ་བཅོས་པའི་ཤེས་པ། དེ་དྭགས་པོ་རིན་པོ་ཆེ་གིས་དམིགས་བསལ་གྱི་ཆེད་དུ་རྩ་ནས་གསུངས་ཡོད། སྤྱིར་བཏང་མཁས་པ་མང་པོ་ཞིག་གིས་འདི་དྭགས་པོ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཚིག་རེད། དྭགས་པོ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཚིག་གང་ཡང་མ་རེད། དེ་རྒྱུད་ཀྱི་ནང་ན་ཡོད་རེད། ཕྱག་ཆེན་ངེས་དོན་ཨ་ས་ཕྱག་ཆེན་ཟླ་བའི་འོད་ཟེར་གཟིགས་དང་དེ་ནང་ན་གསལ་པོ་ཡོད་རེད། མདོ་ནས་བསྟན་དང་རྒྱུད་ནས་བསྟན་དང་ཟེར་དབྱེ་བ་གཉིས་ཕྱེ་ཡོད་རེད། རྒྱུད་ཀྱི་ནང་ན་དེ་ཚོ་ཐ་སྙད་བཞུགས་ཡོད་དང་དེ་ཚོ་འབྲེལ་ཏེ་གཟིགས་ན་དེ་ཡག་པོ་འདུག་བ། མ་གཏོགས་ཡང་མ་འོངས་པ་ལ་འུ་ཐུག་པའི་སྐབས་ལ་ཕྱག་ཆེན་ཟླ་ཟེར་གཞི་ནས་འཚོལ་དགོས་ན་དཀའ་ལས་ཁག་པོ་ཡོད་རེད། ད་ལྟ་ནས་གཟིགས་ཀྱི་ཡིན་ན་ཡིན་ནའི་མི་གཅིག་གིས་བཤད་བསྡད་པ་དེ་དེ་ནས་ཁ་ཐུག་ལ་གཟིགས་ཤེས་ན་ཨོ་དེ་ཁོའི་སྐད་ཆ་བདེན་པ་རེད་འདུག་བསམ་པ་རེད་བ། དེ་མ་གཏོགས་དེ་ག་ཁ་གཡར་བསྡད་པའི་སྐད་ཆ་མ་རེད། འགྲེལ་བཤད་དེ་དེ་ཙམ་རྒྱག་ཐུབ་ཡོད་མ་རེད། ང་ཚོས་ད་དེའི་ནང་ལ་ཡོད་བསྡད་པ་དེ་གཟིགས་ཀྱི་ཡིན་ན། ཐ་མལ་གྱི་ཤེས་པ་ཟེར་ཡ་དེ་མི་གཞན་པ་ཚོས་གང་བྱུང་མང་བྱུང་བཤད་ནས་དེ་དམིགས་བསལ་དྭགས་པོ་རིན་པོ་ཆེ་རང་གི་ཚིག་རེད་ཟེར་བ་འདྲ་པོ་དེ་འདྲའི་སླེབས་པ་ད་དེ་མ་རེད་ཟེར་ཡ་ཚིག་དེ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་གསལ་པོ་བྱས་ནས་རྒྱུད་ཀྱི་ནང་ལ་དེ་ཐ་སྙད་ཡོད་པ། ཡོད་པའི་ཚུལ་རྣམ་གྲངས་ཐོག་ནས་གསུངས་ཡོད་རེད་བ། འོ་དེ་ང་ཚོས་བསམ་བློ་བཏང་དགོས། དོན་དག་དེ་ཐ་མལ་ཤེས་པ་ཟེར་ག་རེད། ཐ་མལ་ཤེས་པ་ཟེར་ཡ་དེ། རེ་དོགས། གཉིས་འཛིན་ལ་སོགས་པའི་རྟོག་པ་ཕྲ་རགས་ཀྱི་རྣམ་ཀུན་རྟོག་ཐམས་ཅད་དེ་བྲལ་ཡོང་དུས་ཤུལ་དེ་ལ་གཅིག་ལྷག་གི་རེད། དེ་ག་རེ་ཟེར་ན་དེ་ནི་ད་ལྟའི་གི་ཤེས་པ་སྐད་ཅིག་མ་འདི་རང་རེད། སོ་མ་ལྷུག་པ་འདི་རེད། དེ་འདྲ་དེ་ལ་སོ་མ་ལྷུག་པ་ཟེར་ན་ཐ་སྙད་བཏགས་ན་འདྲ་མ་བཏགས་ན་འདྲ་དེ་ག་རེ་ཟེར་ན་བཟང་དུ་སངས་རྒྱས་ཀྱིས་མ་བཏགས་ངན་དུ་སེམས་ཅན་གྱིས་མ་འདུལ་བའི་ཡོན་ཏན་ཅིག་ཡོད་རེད། དེ་ལ་ཐ་མལ་གྱི་ཤེས་པ་ཟེར། ཐ་མལ་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར་འདུག་བ། ཨ་མ་གསུམ་པ་རང་བྱུང་རྡོ་རྗེ། ཨོ་དེ་རེད། ཐ་མལ་ཟེར་ན་ང་ཚོ་སྤྱིར་བཏང་དུས་ཀྱི་མི་ཐ་མལ་པ་ཟེར་ན་མི་དཀྱུས་མ། རྒྱལ་པོ་མ་ཡིན་པ་བློན་པོ་མ་ཡིན་པ་མི་དྲག་མ་ཡིན་པ་ཐ་མལ་པ་དེ་སྐད་ཆ་དེ་མ་རེད། འདི་ག་ལ་ཐ་མལ་ཟེར་ཡ་དེ་བཅོས་བསླད་མེད་པ། དེ་ཟེར་བ་ཡོད་ན་དེ་རེད་ཡ་རེད་བ། དཔེར་ན་མི་ཐ་མལ་པ་ཟེར་དུས་མི་ནི་བརྙས་བཅོས་བྱས་ནས་ཐ་མལ་པ་ཟེར་གྱི་ཡོད་མ་རེད། ཁོ་ཐ་མལ་པ་རེད་ཟེར་བརྙས་བཅོས་བྱས་པ་མ་རེད། ག་རེ་ཟེར་ན་ཁོ་རྒྱལ་པོ་མ་རེད། ཁོ་བློན་པོ་ཡང་མ་རེད། ཁོ་པུ་ལི་སི་ཡང་མ་རེད། ཁོ་ཁྲིམས་དཔོན་ཡང་མ་རེད། ཁོ་རང་བཞིན་རེད་ཟེར་བ་རེད་བ། ཐ་མལ་ཡིན་ན་དེ་ང་ཚོ་གོ་བ་མ་ལོན་ཡོང་དུས་ང་ནི་བརྙས་བཅོས་བྱས་རེད། ཁོ་ང་ཐ་མལ་པ་རེད་ཟེར་གྱི་འདུག་ད་ཟེར་དུས་ཙང་རང་ཡང་རང་གིས་རང་སྡུག་པོ་བཟོས་བཞག་པ་རེད། དེ་མ་རེད། སྤྱིར་བཏང་ང་ཚོ་དུས་རྒྱུན་མི་ཐ་མལ་པ་ཟེར་དུས་ཁོ་དམིགས་བསལ་གང་ཡང་མ་རེད་ཟེར་དུས་ལས་བྱེད་མ་རེད། དྲག་ག་ཡང་མ་རེད་ཟེར་གཅིག་སྟངས་འཛིན་བྱེད་མཁན་དེ་འདྲ་གང་ཡང་མ་རེད། ཁོ་རང་བཞིན་རེད་ཟེར་གྱི་ཡོད་རེད། ཨོ་དེ་རེད། ཐ་མལ་པ་ཟེར། ད་ལྟ་བར་དུ་ང་ཚོ་སེམས་ལ་ཐ་མལ་པ་ཆགས་ཡོད་མ་རེད། ག་རེ་ཟེར་ན་བཅོས་མིན་བློ། རེ་བ་དོགས་པ་བཟང་པོ་ངན་པ་དག་ཅིག་མང་པོ་ཅིག་ཉིན་མཚན་ལྟོས་མེད་ལ་ང་ཚོ་འདོད་ཚུལ་བསམ་བློ་བཏང་ན་ཉི་མ་རེ་རེ་ལ་ཡང་ཅིག་སེམས་དེ་བག་ཕེབས་པོ་བྱས་ནས་བསྡད་པའི་སྐབས་མི་འདུག་ཨ། ཐོ་རངས་ཡར་ལངས་ནས་བྱུང་སྟེ་སེམས་དེ་བྲེལ་བ་ཆེན་པོ་བྱས། ད་བྲེལ་བ་དེ་ཡང་རེ་དོགས་ཀྱི་མང་ཆེ་བ་རེ་དོགས་རེད། ད་དེ་ནས་ཆགས་སྡང་ད་ཐུན་མོང་ཐོག་ནས། དེ་ནས་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་དེ་ལ་རེ་དོགས་ཅིག་དཔེ་ཆ་ཅིག་བལྟས་ན་ཡང་རེ་དོགས་ཅིག་ཉམས་ལེན་ཅིག་བྱས་བསམ་པ་ཡིན་ན་ཡང་རེ་དོགས་ཅིག་ ཐུན་གཅིག་བཏང་པ་ཡིན་ན་ཡང་རེ་དོགས་ཤིག་དེ་འདྲའི་གཅིག་གི་ཐོག་ནས་སེམས་དེ་བྲེལ་བ་ཅིག་ནང་ལ་འགྲོ་བསྡད་པ་མ་གཏོགས་སེམས་དེ་ལྷོད་པོ་ཞི་བ་ཞིག་བསྡད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་སེམས་ཁོ་རང་གི་གནས་ལུགས་དེ་ཐ་མ་ཅིག་ཤེས་པ་རེད། ཡིན་ན་ཡང་ཐ་མ་ཅིག་ཤེས་པ་མ་མཐོང་བ་རེད། མ་མཐོང་སྟེ་རྩ་ལ་ཞེན་ནས་ཀུན་རྟོག་ལ་ཞེན་ནས་ཀུན་རྟོག་དང་རྩ་གཅིག་འགྲིག་སོང་བ་ཡིན་དུས་ཐ་མ་ཅིག་ཤེས་པ་ཡིན་ཀྱང་གོ་མ་ཆོད་རེད། མ་ཆོད་པའི་ཤེས་པ་ཡིན་ཀྱང་གོ་མ་ཆོད་པ་རེད། ད་གོ་ཆོད་པ་བཟོ་ཡ་ལ་མན་ངག་གི་རིམ་པ་འདི་ཚོ་ལྷག་པར་དུ་སྙིང་པོའི་དོན་གྱི་ཉམས་ལེན་འདི་ཚོ་ཁྲོད་ལ་ཡང་གནད་དུ་བསྣུན་ནས་དེ་ནི་ག་ཚོད་ཡིན་ན་ཡང་རྐྱེན་སྣང་ཐམས་ཅད་དེ་དེ་ཡི་ནང་དུ་ཕར་ཁྱེར་ཐུབ་པ་བྱས་ནས་དུས་ཚོད་འཕྲོ་བརླག་མ་བཏང་བ། ཆུ་ཚོད་འཕྲོ་བརླག་མ་བཏང་བ། སྐར་མ་འཕྲོ་བརླག་མ་བཏང་བ་བྱས་ནས་གང་ལྟར་འགྲོ་ན་ཡང་དེའི་སྟེང་དུ་ཕར་ཁྱེར་ཐུབ་པ། སྐད་ཆ་ཅིག་བཤད་པ་ཡིན་ན་དེའི་ཉམས་ལེན་ནང་ལ་ཕར་ཁྱེར་ཤེས་པ། ཟ་མ་ཅིག་ཟ་ན་ཡང་ཐ་མ་ཕར་ལྷག་སོང་བ་བྱས་ཤེས་ན། དེ་ནི་འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར་ཟེར་དེ་སླེབས་ཀྱི་འདུག་ག། དེ་མ་གཏོགས་ང་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་དུས་ཚོད་འཕར་མ་ཅིག་བཏང་དགོས་ཡ་མེད་པ་རེད། རེད་འདུག་ག། ཇོ་བོ་བཀའ་གདམས་པའི་ལུགས་སྲོལ་ལ་ཡ། ཉིན་མཚན་དུས་དྲུག་དེ་ཆ་ཚང་དེ་རྣལ་འབྱོར་གྱི་ཉམས་ལེན་ལ་བཞག་བཞག་ན་རི་ཁྲོད་ངོ་མ་དེ་རེད་འདུག་ག། འོ་འདུག་ཟེར་རེད། དེ་ཡིན་དུས་ཐ་མ་ཅིག་ཤེས་པ་ཟེར་ཚིག་དེ་ཤེས་སོང་ང་། ཐ་མ་ཅིག་ཤེས་པ། བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མ་ཤེས་པ་སྤང་བླང་བྲལ་ཐོབ་མེད། ས་ཆེན་མོ་ན་ཡོད་པ། འོ། བཟང་ཞེན་ཉམས་ཀྱི་འཛིན་པ་རང་སར་གྲོལ། སྒོམ་རྒྱག་པའི་སྐབས་སུ་བཟང་པོ་ལ་ཞེན་ནས་སྒོམ་རྒྱག་ན་སྒོམ་ཡག་པོ་ཡོང་མ་རེད། དེ་སྐབས་ལ་བཟང་ཞེན་ཟེར་དུས་སྒོམ་ལ་གོ་གི་རེད། འོ་སྤྱིར་བཏང་བཟང་པོ་ཟེར་གྱི་ཡོད་མ་རེད། སྒོམ་རྒྱག་པའི་སྐབས་སུ་ཉམས་ལ་ཟེར་གྱི་ཡོད་རེད། ཉམས་ཀྱིས་ཟེར་བ་སྒོམ་གྱི་ཉམས་ལ་བཟང་པོ་ཞེན་གྱི་ཡོད་མ་རེད་གསུངས་ཡོད་རེད། དེ་གོ་དགོས་རེད། ང་ཚོ་ཕྱག་ཆེན་སྒོམ་པའི་སྐབས་ལ་དེ་རེད་བ། བཟང་ཞེན་ཉམས་ཀྱི་འཛིན་པ་ཟེར་དུས་འཛིན་པ་དེ་སུ་ལ། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ། སྒོམ་པའི་སྐབས་སུ་གང་ཟག་དེ་ཡིས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྒོམ་པའི་སྐབས་སུ་དེ་ལ་བཟང་པོའི་ཉམས་ལ་ཞེན་ན་ཕྱག་རྒྱ་ཆེན་པོ་ཡོང་གི་མ་རེད་ཟེར་ཡོད་དུས་བཟང་ཞེན་ཉམས་ཀྱི་འཛིན་པ། རང་སར་གྲོལ་ཟེར་སྐབས་སུ་ལ་སྒོམ་རྒྱབ་ཤེས་ན་རང་སར་གྲོལ་གི་རེད་གསུངས་ཡོད་རེད། དེ་ཟེར་སྐབས་སུ་གཉེན་པོ་ལ་བརྟེན་ནས་དེ་ཟད་དགོས་མ་རེད། སྒོམ་རྒྱབ་ཤེས་ན་སྒོམ་གནད་དུ་འགྲོ་ན། ཉམས་རང་བཞིན་གྱིས་གྲོལ་གྱི་རེད། དགོངས་སུ་བཟང་ཞེན་ཉམས་ཀྱི་འཛིན་པ་རང་སར། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ཟེར་དུས་བཟང་ཞེན་ཉམས་ཀྱི་འཛིན་པ་གྲོལ་ན་དེ་ཡི་ཤུགས་ཀྱིས་དེ་ཡི་སྟོབས་ཀྱིས་ངན་རྟོག་ཡང་རང་བཞིན་གྱིས་ཞིག་གི་རེད་ཟེར་བཤད་ཡོང་དུས་དང་པོ་བཟང་ཞེན་དེ་ཞིག་དེ་ནས་ངན་ཞེན་དེ་ཞིག་དགོས་པ་མ་རེད། རེད་བ། གནས་ལུགས་གཅིག་ཤེས་པས་བཟང་པོར་ཞེན་པའི་བློ་དེ་ཡི་ཉམས་དེ་ཞེན་པ་དེ་གྲོལ་ཐུབ་ན་དེ་ཡི་སྟོབས་ཀྱིས་དེ་ཡི་ཉམས་ལེན་གྱི་ཤུགས་ཀྱིས་ངན་རྟོག་གི་འཁྲུལ་པ་ཡང་རང་བཞིན་གྱིས་ནམ་མཁའ་ལ་སྤྲིན་དེངས་པ་ལྟ་བུ་དང་འཇའ་ཡལ་བ་ལྟ་བུ་དེ་ཡལ་གྱི་རེད། ད་དེ་གཉིས་ཀྱི་ཤུལ་ལ་ག་རེ་ཡོད་ཟེར་ན་ཐ་མ་ཤེས་པ་དེ་རེད་ད། ཐ་མ་ཤེས་པ་དེ་ཡོད་པ་རེད་རྟག་པར། འོ་དེ་ཐ་མ་ཤེས་པ་དེ་ཐ་མ་ཤེས་པ་སྣང་སྟོང་དབྱེར་མེད་བདེན་རྫུན་དང་བྲལ་བ། བདེན་པ་སངས་རྒྱས་ཀྱིས་ཀྱང་མ་བཟོས། རྫུན་པ་སེམས་ཅན་གྱིས་མ་བཟོས་པ་ཟེར་ཡོད་རེད་བ། དེ་རེད། བདེན་རྫུན་ཟེར་ཡ་དེ་ཡང་དག་པའི་བློ་ཡིས་བདེན་པར་མ་བཟོས། ཕྱིན་ཅི་ལོག་པའི་བློ་ཡིས་རྫུན་པར་མ་བཟོས། དེ་འདྲ་ཞིག་མ་ལབ་ན་སྤྱིར་བཏང་བདེན་རྫུན་ཟེར་ན་ཕན་ཐོགས་མི་འདུག་བ། དེ་ནས་འདུག་ལམ་གྱི་རིམ་པ་གོང་འཕེལ་གོང་འཕེལ་གོང་འཕེལ་འདུག་ཅེས་ཡང་འགྲོ་ཡོང་དུས་སྒོམ་རྒྱག་ཡོང་དུས་སྒོམ་པའི་སྟོབས་ཀྱིས་ལམ་གྱི་ཡོན་ཏན་ཡར་གོང་འཕེལ་འགྲོ་གོང་འཕེལ་གོང་འཕེལ་གོང་འཕེལ་འགྲོ་ཡོང་དུས་རྩ་ལ་ནུས་པ་ཆེ་རུ་ཆེ་རུ་འགྲོ་ཡོང་དུས་བདེན་པའི་གནས་ཚུལ་མཐོང་གི་ཡོད་རེད། བདེན་པའི་གནས་ཚུལ་ཟེར་ཡ་དེ་ཡིན་ལུགས་ཀྱི་གནས་ཚུལ་མཐོང་ཡོང་བ་རེད། དེ་ཡིས་ཡང་སྐྱོན་ཡོད་མ་རེད། ཐ་མ་ཤེས་པ་ལ། ཀུན་རྟོག་ལ། ཀུན་རྟོག་གི་སྒྲོག་གིས་བཅིངས་བསྡད་པའི་ཡིན་མིན་ཡོད་མེད་ལ་སོགས་པའི་བློ་ཡི་སྒྲོ་འདོགས་ཀྱིས་གཅོད་བསྡད་པ་དེས་ཀྱང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་འགྲིག་གི་མ་རེད། འོ་དེ་ལ་བརྟེན་ནས་བདེན་རྫུན་དང་བྲལ་བ་ཟེར་མ་གཏོགས་ཕ་གིར་བདེན་རྫུན་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད་བ། བདེན་རྫུན་ཟེར་ཡ་དེ་བློ་ཡི་འཛིན་སྟངས་བཤད་ཀྱི་ཡོད་རེད། བློ་ཡི་འཛིན་སྟངས་དེ་བློ་ཡི་བཅོས་བསླད་ལ་གོ་གི་ཡོད་རེད། དེ་གང་གིས་ཀྱང་བསྒྱུར་དུ་མེད་པ། དེ་གང་གིས་ཀྱང་མ་བཅོས་པ་ཅིག་ལ་བདེན་རྫུན་དང་བྲལ་བ་ཟེར་ཡོང་དུས། དེ་ལ་སྟངས་འཛིན་བྱེད་སྟངས་ཐོག་ནས་འགྲོ་སོང་བ། ལག་ལེན་བྱེད་སྟངས་ཐོག་ནས། བདེན་རྫུན་དང་བྲལ་བ་འདི་ཉིད་ལ་བླང་དོར་གྱི་བཅོས་བསླད་མི་བྱ་བར་སོ་སོ་རང་གིས་རིག་པའི་ཤེས་རབ་ཀྱིས། ད་རང་རིག་པའི་ཤེས་རབ་ཟེར་དུས། དེ་ཁོ་ན་ཉིད་ལ་མཉམ་པར་བཞག་ན་ཡིན་ལུགས་ཀྱི་ཡིན་ལུགས་ཡིན་ལུགས་ཀྱི་ཚུལ་དེ་རང་གིས་ཤེས་པ་རེད། འོ་དེ་རེད། འོ་ད་དེ་རེད། དེ་རེད་ཡིན་དུས་སོ་སོ་རང་གིས་རིག་པའི་ཤེས་རབ་ཀྱིས་སོ་སོ་རང་རིག་པའི་ཡེ་ཤེས་དེ་མཉམ་པར་བཞག་པས་ད་ནི་སྒོམ་དགོས་ཀྱི་རེད། ད་དེ་རིང་དེ་ག་ཡིན། ད་ཆུ་ཚོད་ཟིན་སོང་། དེ་ནི། ད་དུས་ཚོད་དེ་ད་ལྟ་ཞུ་བཞིན་རེད། ང་ཡང་ཕར་སྒྲུབ་ཁང་ནང་ཅིག་འགྲོ་དུས་ཉི་མ་གཉིས་འམ་གསུམ་ཅིག་རྒྱལ་ལ་ཞུ། ངས་སྔོན་ནས་བརྡ་ཕུལ་ཡོང་། ད་དེང་སང་དྲ་རྒྱ་དེ་ལས་སླ་པོ་འདུག་ཁོ་མི་རེ་རེ་སྒོ་རྡུང་འགྲོ་མ་བ་བྱས། དེ་ལན་ཕུལ་ཡོང་། ད་དེ་རིང་དེ་ཙམ་ཡིན། དེ་ལྟར་ཆོས་བཤད་ཉན་བགྱིས་པའི་དགེ་བའི་རྩ་བ་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་གསུངས་པ།